ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ན། Welcome back to my channel. ཚང་མ་ལ་བདེ་བོ་ཡིན་གྱི་རེད། དེ་རིང་ཡང་བི་ཌིའོ་འདི་ག་རེ་ཟེར་བ་ན་ཁྱོད་རང་ཚོ་ལ་ཡང་། དེ་རིང་ཡང་ཨ་ཅེ་ཡིས་ང་ལ་པར་ཡོད་ད། མ་ར་ཡི་པར་ཞིག་ཡོད་ད། པར་ཡོད་ཨ་མ་ཡིད་མ་ཆེས་པར་ཅིག་ཨ་ཅེ་ཡིས་ང་ལ་བསྐུར་སོང་ར། ངས་ད་ཡོད་དེ་ག་རེ་ཅིག་བསྐུར་བསམ་སོང་ཡ། པར་ཅིག་ལྟ་ཡིན་ད་ར། སྤུ་གུ་ཆུང་ཆུང་རུ་མང་པོ་འགྲོ་ཞིག་འདུག་ཡ། ཅིག་ལྟ་ཡིན་ད། My God. སྐད་བཤད་བཤད་བེ་ཏྲི་བེ་ཏྲི་ཅག་ཕྱིན་ད་བེ་ཏྲི་ཤི་འདུག་འོ་དེ་ལའོ་བསམ་སོང་ད། ད་ལྟ་ཁ་ཡོང་གོ། འོ་དེ་ལས་ད་ལྟ་དེ་ལའོ་བསམ་སོང་། འོ་དེ་པར་དེ་ཡོད་ཧང་སང་ཡ་དུ་ཡ། དེ་ངས་པར་དེ་ཅིག་ལྟ་ཡ་རོ། རྗེས་ལ་རྒྱ་ཆེ་མ་ཆེ་རོ། ཨ་མ་མཐོང་ཡ་ཅོ། པ་ཆུང་ཆུང་ཤེས་ཡ། པ་ཆུང་ཆུང་། ཆུང་ཆུང་སྐབས་ལ་རེད་ཤག་པར་ཡིན་ནའི་ད་ཀ་ལར་ག་ལ་འདུག་ཡ། པར་ཡོད་ཡག་པོ་འདུག་ཀོ་ལི་ཊི་དཔེ་ཡག་པོ་ག་ལ་བསྡད་ཤག་དེ་ནང་ལོགས་ལ་པར་དེ་ནང་ལོགས་ད་ང་ཚོ་ཨ་མ་འགྲོ། དེ་ནང་ལོགས་པར་དེ་ནང་འདུག་རོ་ཡ། སྙིང་རྗེ་མོ་དཔེ་དེ་ཡོད། ད་ད་ལྟ་དེ་ནང་ལོགས་ལ་ད་སྐྱེ་དམན་གཞན་པ་དེ་འདྲའི་ག་ཅིག་པར་མང་པོ་པར་འདུག་ཡ། ད་དེ་སུ་ཡིན་མིན་ཁྱོད་རང་ཚོ་རྗེས་ལ་ངས་པར་དེ་བཞག་རོགས། ཁྱོད་རང་ཚོ་ལྟ་རོགས་བྱེད་རོགས། སུ་སུ་ཡིན་མིན་རྗེས་ལ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། འོ་དེ་རྗེས་ལ་ལབ་རོགས་བྱེད་རོགས། པར་སུ་སུ་ག་ཅིག་ཡིན་མིན་ཡོད། པར་དཔེ་སྙིང་རྗེ་མོ་དེ་ད་ངས་འོ་དེ་ད་ལྟ་ཨ་མ་ལ་སྟོན་ཡ་ཡིན་པ། ཨ་མ་མཐོང་ཡོད་མ་རེད། ཨ་མ་ལ་ཅིག་སྟོན་ཡ་ཡིན། ཨ་མ་ཡི་རི་ཨེག་ཤན་ག་ཅིག་འདུག་ལྟ་དགོས་ར། ཨ་མ་དྲན་སྐྱོད་ཅིག་བེད་སྤྱོད་ཡ་མིན་ན་པར་དེ་ཡོད། ཨ་ནི་འདི་ལ་དམིགས་བསལ་ཡང་སོ་ཊར་ཅིག་གྱོན། ཚང་མ་སོ་ཊར་གཅིག་པ་སོ་ཊར་ཡོད་སྙིང་རྗེ་མོ་གྱོན་ཤག་སྒང་ལ་ཚང་མ་པ་ཏྲ་ག་ཅིག་འགྲོ་ཡིན་སར་བེད་སྤྱོད་པ་ཏྲ་ཡོད་རྒྱུ་འགྲོ་རི་མོ་འགྲོ་སི་འདུག་སོ་ཊར་དཔེ་སྙིང་རྗེ་མོ། ང་འོ་དེ་སོ་ཊར་དེ་སྙིང་རྗེ་མོ་མཐོང་སོང་། ཁ་མ་ཡོང་མ་དུས་ཚོད་བཟོས་རྒྱུ་རུ་རེད་དོ། ད་དེང་ཨ་མ་རི་ཨེག་ཤན་ཅིག་ལྟ་དགོས་ར། ཨ་ཅེ་གིས་ཨ་མ་ལ་བི་ཌིའོ་ཞིག་བཟོས་ཨ་ལ་སོ། དེ་པར་དེ་ལྟ་ནས་ཨ་མ་ཨ་ཅེ་ལ་ཨ་ཅག་ཅིག་གིས་བསྐུར་སྐྱོང་ཡིན་སར་པར་ཡོད། ཨ་མ་ལ་སྟོན་ལ་ཡ་ཅོ། ད་རེད་འགྲོ་པར་མང་པོ་ཡོད་ར། ཁ་མ་མ་པར་མང་པོ་བྱས་ར། ཨ་མ་ཏི་སི་སློབ་གྲྭ་ར། ད་ལྟ་འདི་སྟོན་དགོས་ར། ཨ་མ་རི་ཨེག་ཤན་ག་རེ་ག་རེ་ཞིག་ལེན་གྱི་འདུག་ཝེ་རི་ད་དཔེ་སྙིང་རྗེ་མོ་པར་སྟོན་དགོས་ར་ཁྱོད་རང་ཚོ་ལ། ཨ་དེ་ག་ལ་ས་དེ་ད་ད་ངས་སྟོན་དགོས་ར། འདི་རེད་དེ་ཡིན་མ་རེད། ངས་དང་པོ་ཁྱོད་རང་ཚོ་ལ་ཡོད་དེ་སི་ཀི་རིན་ནང་ལ་ངས་བཞག་ཤོག་ར། སི་ཀི་རིན་ནང་ལ་ངས་བཞག་ཤོག་འོ། སི་ཀི་རིན་ནང་ལ་ངས་བཞག་ཤོག་ར། ག་རེ། ད་འདི་ལྟ་ལོ། ལྟ་ཡག་པོ་ཕྱིན། ལ། ཡག་པོ་ཕྱིན་ལྟ། ཟིན་ད། སུ་སུ་རེད། ཨ་མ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 ་རྒྱལ་བ་ཀརྨ་པ། ཨ་མ་སྙིང་རྗེ། དེ་བཞིན་ལྷ་སུ། སྙིང་རྗེ། ཐོག་སུ། ཨ་མ་སྙིང་རྗེ་རེད་ཤི་ཀྱང་། མ་མ་མ་མ། སྙིང་རྗེ་ལ། ནི་སྙིང་རྗེ་མོ་ཡོད་ས་ང་། ཆུ་ཆུ་སྙིང་རྗེ་མོ་ཡོད་ས་ད། ཀར། ཡ་ཅིག་གོ་པྲོ་དེ་ཡ་ད་དེ་ས་ཅག་ཆེ་མི་འདུག་ས། ང་དེ་ཝ་ཡར་དེ་བཙུགས་གི་བཙུགས་གི་ཆེ་དེ་ཡོད། ཕོན་གོ་པྲོ་དེ་བ་ན། ང་ཅིག་བེ་ཊི་རི་དེ་ཅིག་འཕྲོ་བརླག་ཆགས་ཡོད་ས་རེད་ཡ། ཡག་པོ་མི་འདུག་ད་ཅིག་ཅར་ཕྱིན་འདུག་ར། ཅར་ཆགས་མི་འདུག་ད་འདི་བཙུགས་བྱ་ཤེས་ཡ། རྩམ་པ་ཕར་ལ་ཡོད་ཀྱི་རེད། ཕར། ག་ཚོད་གོ། ག་ཚོད་གོ། ཅུ་ར་ཡི་རེད་ར་ཡི་རེད། ཡོད་རེད། ཨ་ལེ་ཨོ་པེ་ན་ཀེ་ཕི་ལ་དེ་ཤི་ཀེ། ཨ་ནི་ཨ་ནི་ཚུར་ལེན་ག་ཡོང་ལ་ག་ཚོད་ཡོད། ཅུ་ཡོད། ཅུ་ཡོད། ཕར་ལ་ཕྲུ་གུར་ཕོན་བཏང་། ཨ་ལེ་ཨོ་ཨ་ནི་པེ་ཀེ་ཕི་ཡོད་ཨ། ང་ཚོ་ཀེ་ཕི། ཨ་མ་དེ་ལ་ཡོད། ཕ་ཀེ་རོ། ཀེ་ཕི་ལ་ཤོད། ཨ་ཕོ་ཀེ་ཕི་ཡོད། ཨ་ཕོ་ཀེ་ཕི་ཨ་ཕོ། ད་འདི་པར་འདི་ལྟ་ད་ལེ། ཨ་མ་ཡེ། དེ་ག་ལ་ར་སོང་། ཟིན་ད་ཨ་ཅིག་གི་སྐུ་ཞིག་ང་མ་རེད། རེད་ལེ་ཡིན་ཞིག་རེད་ལེ། ཁ་ལག་ཞིམ་ཁ་ལག་ཞིམ་མདོག་གོ་ས་དེ་དང་། སུ་སུ་ད་ང་བྱས་ནི། དྲན་གྱི་མི་འདུག་གཞན་པ་འདི་ཚོ། དགེ་ལོ་འདི་འདུག་དགེ་ལོ་ཤོད་ལ། ག་འདིར། དེ། ཕྱི་མ་འདི་རེད། ཨ་ནི་གཞན་པ། མདུན་འདི་ཚོ་དྲན་གྱི་མི་འདུག་མིག་དམར་མཚམས་གཅོད། མིག་དམར་མཚམས་གཅོད་ཚེ་སང་ཚེ་སོ་ར་ཡོད། སྒྲིག་ཆས་སོ་ར་དང་སྒྲིག་ཆས་འདི་འདི་འདི་ང་ལ་སྙིང་རྗེ་ལ། དེ་སུའི་སྒྲིག་ཆས་སོ་ར་རེད་དེ་འདྲས། དེ་སྒྲིག་ཆས་སོ་ར་རེད། ཁ་ལ་བར། ཙི་ཙི་སྒྲིག་ཆས་སུ་ར་སིང་ཙོ་སི་ཏོ། ང་ཨ་མ་ནང་མ་འདྲ་དེ་དེ་ད་གང་ད་ད་རི་མོ་ད་ད་ཡུང་པུ་ར་རི་མོ་དཔེ་ཙི་པོ་དེ། དེ་ག་ལ་ཡོད་གི་རི་མོ་དེ། འདི་རེད་གཡུང་དྲུང་ད་ཡོད་ཨ་རི་མོ་དཔེ་ཡག་པོ་ཡོད་རི་མོ། དེ་ཡུ་ཊུབ་ནང་བཞག་ཡ་ཁོང་ཚོ་ག་བ་ཡིན་ན་ཧ་མཐོང་གི་ར། དེ་ཡུ་ཊུབ་ནང་བཞག་རེད། འོ་དེ་ལ་དེ་དྲན་གྱི་མི་འདུག་ཨེ་ལས་ཅིག་དྲན་གྱི་མི་འདུག་ཨེ་ལས། ཨོ་དེ་ག་ལས་གཞན་མ་ལ་དྲན་གྱི་མི་འདུག་བློ་ཆོས་བློ་ཆོས་དྲན་གྱི་འདུག་བློ་ཆོས། བློ་ཆོས་ང་ཚོ་ག་ལ་ལྟ་གི་ཡིན། དེ་མིང་མ་མཚམས་གཅོད་འགྲོ། ཨ་མ་སྙིང་རྗེ་ལ་ཤི་ཀྱང་། འཛིན་གྲྭ་ག་ཚོད་རེད་དེ་དུས། ང་ཡེ། འཛིན་གྲྭ་དེ་དུས་ང་འཛིན་གྲྭ་ག་ཚོད་ན། བདུན་པ་ཡིན་ན། འཛིན་བདུན་པ། བརྒྱད་པ་ལ། འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་བརྒྱད་པ་བར་དུ་ར། འཛིན་གྲྭ་དང་པོ་ནས་བྱས་ནས་བདུན་པ་བར་དུ་ཕེལ་ལྷག་མྱོང་མེད་ད། ཧ་གོ་ས། རྔན་པ་རག་ཡ་ད་གཅིག་ཡོད་ཨ་ཡ་གཅིག་ཡོད་ཨ་རྔན་པ་ལ་ན་དེ་གཅིག་དེ་གཅིག་ཚུལ་དུ་སྤྱོད་པ་དང་ཚུལ་བྱས་ཡོད་ར། ཨ་ནི་ནང་ལ་བཞག་ཨ་ནི་མནའ་མ་སྤྲད་ཤག་འཛིན་གྲྭ་བརྒྱད་པ་ལ་ཕེལ་ལྷག་སོང་། འཛིན་གྲྭ་བརྒྱད་ནས་ཕེལ་ལྷག་ང་བསྡད་ཤག་ནང་དུ། ནང་བསྡད་ཤག་ཨ་ནི་མནའ་མ་སྤྲད་ཤག་མནའ་མ་སྤྲད་ཤག་མནའ་མ་སྤྲད་ས་ན་འོ་ཡོད་ཨ་ནི། ཨ་ལས། འཛིན་གྲྭ་བརྒྱད་པ་ནི་སྔན་མ་གནའ་སྔ་མོ་འཛིན་གྲྭ་བརྒྱད་པ་དང་ད་ལྟ་འཛིན་གྲྭ་12བྱས་ན་ར། སྔན་མ་གནའ་སྔ་མོ་འཛིན་གྲྭ་བརྒྱད་པ་གི་སློབ་སྦྱོང་ཡག་ཡོད་ཤག་ང་ཚོ་ལ་སིཊ་རག་གོ་མ་སིཊ་རག་ན་ཏང་ཁྲག་ཁྲག་བསྡད་ས་རེད་ང་ཡིན་ན། སིཊ་ག་བསྡད་ལོ་ཡོན་ཏན་ཡོད་ད་ང་ལ། ཨ་དེ་པར་དེ། རྙིང་པ་རྙིང་པ་ཅིག་འདུག་ཨ་ཅེ་བསོད་ནམས་ཡ། ཨ་ཅེ་བསོད་ནམས་དང་ཡང་པར་རྙིང་པ་ཞིག་འདུག་ང་ད་གཅིག་གྱེན་ལམ་ཁོང་ཞིག་ཞུ་རྒྱ་ཁོང་ཚོ་རེ་ལམ་ཁོང་། Wow, very beautiful. ཨེ་ར། ང་ག་འདི་རེད་ལ་ད་ཁྱེད་ཚོ་ཧ་གོ་ན། ཁྱེད་ཚོ་ཚང་མ་ལ་འདི་པར་ན་ལྟ་ནི་ར་དེ་ཚོ་ཚང་མ་ཡིན་ང་ག་འདི་རེད་ཧ་གོ་ན་ར། I will give you surprise. ཀི་ལོ་2་རྩམ་པ་ཀི་ལོ་2སྤྲད། ཧ་གོ་ད་དེ་ཚོ་ལྟ་བ་ད་ཧ་གོ་ས་རེད་ད། ཀེ་ཧྥེ་ལ་སླེབས་ན་ར་རྩམ་པ་ཀི་ལོ་2སྤྲད་གོ། ཧ་གོ་དེ་ཚོ་ལྟ་བ་ད་གོ་ར་ཧ་གོ། ཧ་གོ་མ་ར་ག་འདི་ཧ་གོ་ལེ། ང་ད་ལམ་སང་ཞུས། རྫུན་མ་ཟ་ལ། ཁོང་ཚོ་ཧ་གོ་མ་ར་ཡ། ཧ་གོ་ཙི་ཙི་རེད་གདོང་པ་ལྟ་ད། ང་ཚོ་སབ་སི་ཀ་རའི་བར་ཨ་ནི་རྫུན་མ་ཚོ་ད། ད་འདུག་སྟོན་ད། ཨ་མ་དེ་ད་མཐོང་འགྲོ་མཐོང་ལ་ཧ་གོ་འགྲོ་ཟེར། དེ་ད་ཨ་མ་རོང་པ་དེ་ལམ་སང་ཧ་གོ་དེ། དེ། ཅིག་པ་ཅིག་ཡ་ཟེར་དེ་ཇག་པ་ཇག་ག་ཟེར་དེ། ཀྲིང་མོ་ཀྲིང་མོ། ཨ་མ་རྗེ་བཙུན་པད་མ་ལགས་ག་ཅིག་ཀྲིང་མོ་དལ་ག་ཅིག་བཀའ་དྲིན་རེད། འདུག་ཨ་མ། ཨ་མ་རྗེ་བཙུན་པད་མ་ལགས་ག་བ་བཞུགས་ན། ཁོ་རང་ཅག་འགྲོ་རེད་ཟེར། ང་ཅིག་རེ་ཡི་པའི་གྲོགས་དེ་ནས་སྐྲ་དེ་ཡག་པོ་ཞིག་ད་སར་ཞུ་ད་ངས་ད་སར་ཞུ་དེ་འདྲ་འགྲོ་ཞིག་དེ། ཨམ་ཅོག་བཟོ་བར་བས་ཕྱི་མ་ཡེ་འདྲ་བྱེད་ལ། ཕྱི་མ་ཡེ་འདྲ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱས་ཤོག་ཡ། ཨོ་རྐང་ཚུགས་དེ་ལེ་ལོ་དེ་མ་ད་སྐྲ་དེ། དེ་ན་ཡང་ཞིམ་པ་དེ་དྲན་གྱི་མི་འདུག་མི་དེ་དེ་ལ་དགེ་བློ་ཆོས་རེད་བློ་ཆོས་ང་ཚོ་གང་ལ་ལྟ་གི་ཡིན་ཟེར། ང་ཚོ་གང་ལ་ལྟ་གི་ཡིན་པ་ཐག་ཆོད་ཕལ་ཆེར་ཡིན་པ་ཡོད། འདི་བུ་མོ་འདི། འདི་མིང་མ་མཚམས་སྦྱོར་ལས་དེ་ཡིན་ཟེར། ད་འདི་རྗེས་ལ་པར་དེ་མཐོང་གི་ར་ཁོ་རང་ཚོ་ལྟ་མཁན་ཡོད་ན་ཧ་གོ་འགྲོ། ཨོ་ཇི་ལྟར་ལས་ཨོ་ཇི་ལྟར། ཀོ་མེན་ཊི་སེག་ཤན་ནང་བྲིས་དང་། ཡ་ཨ་ནི་ཀོ་མེན་ཊི་སེག་ཤན་ནང་ལ་བྲིས་རོགས་གནང་། ག་འདི་ག་འདི་རེད། ཨ་ནི་འདི་ནང་ནས་བློ་ཆོས་བློ་ཆོས་ད་བློ་ཆོས། བློ་ཆོས་ཧ་གོ་འདུག་དེ་མིང་མ་མཚམས་སྦྱོར་ཡིན་བསམ་སོང་ཕལ་ཆེར། གཞན་མ་དྲན་གྱི་མི་འདུག་ད་འདི་གསོལ་རས་དེ་རྫིག་པོ་ཞུ་དེ་ད་ག་ལ་མ། གསོལ་རས་ད་ད་ལྟ་གསོལ་རས་འདི་ལ་འཛམ་བུ་གླིང་ལ་བསྟན་ཞུ་ལ་འདི་བསྟན་ཡོད་མ་རེད། རེད་ད་གསོལ་རས་རྫིག་པོ་ཞུ་དེ། གསོལ་རས་དཔེ་རྫིག་པོ་གནའ་སྔ་མོ་ང་ཚོ་ག་1284ངའི་རོལ་ནམ་བར། སྤུ་གུ་1200། ག་ཚོད་རེད། པར་དེ་ག་འདྲ་ར་ཡིན་ན། 1800། ཀ་ལར་རེད་དོ་ཀ་ལར་པར། ཀ་ལར་མ་རེད་བྷི་ལེག་ཝའིཊ་རེད། ཁོར་དུ་པོ་ཀ་ལར་རེད་དོ་ཡ། ཀ་ལར་རེད། ཨ་མ་དེ་ཚོ་བོད་ཀ་ལར་ཞིག་དང་སྔོན་ཆད་འདི་ཚོ་ཀ་ལར་ཡོད་མ་རེད་ང་ཚོ། ད་དེ་ཀ་ལར་བཟོས་ཡིན་ཟེར་ཅེ། བཟོས་ཡིན་གྱི་ར། དང་པོ་black and white འགྲོ་ཅག་ཡིན་ཟེར། དེ་ལས། ང་ཁྱིམ་ཚང་ཡིན་སབ་དུས། དེ་དུས། དེ་ཚོ་རེད། དེ་ཚོ་ང་ཁྱིམ་ཚང་ཡིན་སབ་དུས། ཨ་མ་པད་མ་ལགས། ཨ་མ་ལགས་པད་མ་པད་མ་ལགས་བུ་མོ་མིང་ལ་ནོར་འཛིན་ལགས། འཇོག་པ། ན། Wow, very beautiful then. ཨ་ཅིག་གི་བི་ཌིའོ་ཟེར་བ་ལ་སོ། རེད། ཨ་ལས་ཡིན། གཙོ་བོ་འདི་རེད་ད་ད་ལྟ་ཨ་མ་མོ་རང་ག་ཅིག་འཛིན་གྲྭ་བདུན་པ་ག་ཅིག་པར་རྙེད་སི་ད། ར། འཛིན་གྲྭ་བདུན་པ་ག་ཅིག་པར་རོ། བདུན་པ་མ་བརྒྱད་པ་ཡིན་གྱི། བདུན་པ་བརྒྱད་པ་འགྲོ་ཅིག་ག་ཅིག་པར་རེད། པར་དེ་སུས་ཨ་ཅེ་ལ་ཨ་ཅེ་གྲོགས་མོ་རོ་ཅིག་ཨ་ཅེ་གྲོགས་མོ་ཡིན་ན་གི་སུ་རེ་ཅིག་གི་བསྐུར་སོང་ལ། ཨ་འདྲ་ཅིག་གི་བསྐུར་སོང་པར་ཉར་བཞག་ཟེར་ར། ད་འདི་ནང་ལོགས་ལ་ཡོད་ཅི་རེད་འོ་འདི། འོ་འདི་ཨ་ཅག་འདི་འདི་ནང་ལོགས་ཡོད་ཅི་རེད། འདི་ནང་ཡོད་པ་ཐག་ཆོད་ཤིག་གི་བ་ལ་ས། འདི་ནང་ཡོད་དེ་ནི་ཏག་ཏག་བསྐུར་ད། པར་ད་དུང་ཨེ་འདྲ་མང་པོ་དེ་འདྲ་ཡོད་ན་ད། བསྐུར་ཤོག་ཨ་ལས་ཅོ་པར་རྙིང་པ་དེ་འདྲ། བསྐུར་རོགས་གནང་ལགས་ཟེར། རྔན་པ་རྩམ་པ་རག་གི་རེད། འདི་ཡོད་ན་པར་དེ་འདྲ་བསྐུར་ཤོག་རྩམ་པ་གོམ་པ་ལ་མ་བཙོང་བ་བྱས་རྔན་པ་ཡར་སྤྲད་བཞག་ཤོག་ ཡ་དེ་ངའི་ག་ཅིག་པར་རྙིང་པ་དེ་འདྲ་ཡོད་ན་ང་ཚོ་ཀི་ལ་སི་མེཊ་སློབ་གྲྭ་དེ་འདྲ་པར་རྙིང་པ་དེ་འདྲ་ཡོད་ན་བསྐུར་ཞིག་ད་ལྟ་བ། ང་པར་རྙིང་པ་ཞེ་དྲག་མེད་གི། འགྲིག་འདུག་ད་དེ་ཕེ་རེཤ་ཆགས་སོང་། ཨ་མ་ཤི་ག་ཕེ་རེཤ་ཆགས་སོང་། ཡིད་མ་ཆེས་ཡིད་མ་ཆེས། ཡིད་མ་ཆེས་རེད་ད། ཡིད་མ་ཆེས་ཤོག་ཀུར་ཏིས་ཀྱི་ང་ནས་སུམ་ལ་སོང་། ཡིད་མ་ཆེས་བ་ལ་ཤོད་ཐོང་ལ། གཅིག་ཚུགས་ཨ་ཞུ་བ་ཟེར། ཡང་དེ་འདྲ་ཡ། Just like me. Just like me. I like flower. དཀོན་མཆོག་གསུམ་ལ་མཆོད་པ་ཕུལ། རྫིག་ཤོས་ལ་མཆོད་པ་ཕུལ། རྫིག་ཤོས། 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 Come. ཅིང་ཙ་ར། རྫིག་ཤོས། ཅིང་ཙ་ར། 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 ཙ་ཙ་ར། ཨ་མ་ཅི། སུ་གོ་ཟ་ཟ་ཅི་ལ། ཨ་ཅི་ལྷག་མ་སུ་གོ། དེ་དེ་སྙིང་རྗེ་མོ་ཞིག་ད་ཞིག་དེར་བྱིང་པ་ལ་ཡ་ལ་ད། ཁ་ཤོ་རྒྱལ་ལོག་པ་ཞིག་དང་ཕྱི་ལོག་ལོག་སེ་ད། ཨོ་ཡ། ཡ། ཕྱི་ལོག་ལོག་པ་ཞིག་ད་ཤོ་ད། ཨོ་དེ་སེ་ད་ཉི་མ་དེ་ལ་སྤྲོད་དེ། ཨའོ་རྩམ་པ། ཨོ་རྩམ་པ། རྩམ་པ་སྤྲོད་འོང་། སུ་ཇན་ནས་ཡོང་ཡ་སུ་ཇན། ང་ཚོ་ཨ་མ་རྩམ་པ་ཉོ་དེ་ག་ཤོ་ཨ། འོང་དེ་རེད། བག་ཆགས་རྩམ་པ་དེ་སོང་། ག་ཚོད་ཡོད་ལ། ཨོ་ཁེ་ཚང་མ་ལོ། Welcome back. ད་འདི་ལ་འོ་སོང་སོ། ང་ཚོ་ད་ལྟ་ཁྲི་སི་མ་སི་གྲ་སྒྲིག་བྱེད་དེ་ཡོད། ད་ཁྲི་སི་མ་སི་སླེབས་འགྲོ་ཡོད་རེད། ཨ་ནི་དེ་ཕྲུ་གུ་ཡི་དེ་ཉོ་ག་འགྲོ་སོང་། ཁྲི་སི་མ་སི་ལ་ག་ར་དེ་འདྲ་ཡོད། ཁྲི་སི་མ་སི་ལ་དེ་ག་ར་དེ་ཚོ་ཉོ་ག་འགྲོ་ས། ད་ལྟ་དེ་ད་ལྟ་ཡང་སྟོང་པ་ཡོད་མ་རེད། ད་དེ་ཁྲི་སི་མ་སི་ཊི་རི་བྱོས་ར་ང་ཚོ་ལ། ད་ཁྲི་སི་མ་སི་ཊི་རི་ཡིན་མེད་ཡག་པོ་ཧ་གོ་མ་སོང་། ད་དེ་ང་ཚོ་ལ་དེ་ལ་ཡོད་དེ་འདྲ་འགྲོ་བྱོས་རེད། ནང་ག་ཅིག་རེད་དེ་སྔོན་ནི་འོ་དེ་མ་ཁྱི་ལེ་རེད། གཅིག་དེ་ལ་ཡོད་རེད། ང་ཚོ་གཅིག་ལ་གར་ཤོག་བསམ་ས། དེ་ང་ཚོ་གིཕ་ཊི་བཟོས་ཡིན་པ། དེ་གིཕ་ཊི་ཆེན་པོ་རེད་ད། དེ་བག་ས་དེ་དེ་བྱི་རིལ་ཆེན་པོ་ཆེན་པོ། ཨ་འདྲེ་ཆེན་པོ་གར་ཡོད་ད། ད་ད་ཞེ་དྲག་ཧ་གོ་མི་འདུག་དེ་རིང་པོ་ཞུས་ཡོད་ད། ད་དེ་དགོང་དག་ཚོད་ར་ནི་ཡག་པོ་དཔེ་ཧ་གོ་རེད་ཡ། ཨ་ནི་འོད་དེ་ཚོ་ཡག་པོ་དཔེ་མཐོང་གི་ར། ཟ་ཁང་ལ་ཨ་བུ་ཀེ་ཧྥེ་ལ་ཁྲི་སི་མ་སི་ཡོད་རེད་ལ། ཁྲི་སི་མ་སི་བཏང་གི་རེད་ལ། ང་ཚོ་ད་ད་དེ་ཨ་བུ་ཕྲུ་གུ་གི་དེ་ནང་ལོགས་ལ་ཚ་པ་དེ་བླུགས་ཤག་ད་ད་ནང་ཚོ་འདུག་སེ་བྱས། ད་ད་ད་འདི་ག་ར་ཡིན། བོལ་དེ་ཚོ་ག་ར་ཡིན། དེ་ད་དེ་རྗེས་སུ་སོང་། ཨོ་ཁེ། ད་དེ་བོལ་གར་ཚད་དེ་ར། ད་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ཝའོ། ཅི་ལ་དེ་ནི་སྙིང་རྗེ་མོ་དེ། ཨོ་ད་དེ་སི་དེ་ད་ང་ཚོ་དེ་གིཕ་ཊི་བ་ལ་ཤར་རེད། བྱི་རིལ། བྱི་རིལ་ཆེན་པོ་ཆེན་པོ། འདི། དོ། དེ་ལ་དེ་ནི་པར་བྱ་བ་རེད། དེ་ན་དེའི་རབ་པར་བྱེད། འདི་ཚོགས་སུ་སྐྱེ། དེ་ཡང་ཝའིན་རེད། ཝའིན། དེ་ཡང་ཝའིན་རེད་དེ། ཆུ་བོ་དུ་བླུགས་དེ། ཡ་ཡ་བུ་ཚོ། ཝའིན་པེ་ཀི་མི། Good, good. དེ་ནང་ཡག་པོ་མཐོང་གི་འདུག་རེད་དེ། ད་ལྟ་ལ་སི་གཅིག་ལྷག་འདུག་ཡོད་ག་རེ། ད་འདི་ཡང་ག་ར་འདི་ལ་སྙིང་རྗེ་འགྲོ་ཤག་དེ། དེ་བོལ། དེ་བོལ་དེ་ག་རེ་རེད། འདི་ཡག་པོ་ཆགས་ད། ད་བོད་སྙིང་རྗེ་འགྲོ།